ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གཟིགས་གནང་ག་ཕེབས་པ་ཚང་མ་ལོ་བྱོན་པ་ལེགས། ཚང་མ་བདེ་བ་ཡིན་ཤག་རེད། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཚང་མ་ལོ་ལ། ད་དེ་རིང་གི་བརྙན་ཐུང་འདི་ག་ཆགས་ཡོད་འདུག་ལབ་ན། ང་ཚོ་བོད་པ་བུ་མོ་ལོ་ཆུང་ཆུང་ཅིག་གིས་ཁོ་རང་ཚོ་གི་སོ་སོ་དཀའ་ལས་བརྒྱབ་ནས་ཚོང་འགྲོ་རྒྱུ་ར། ཨ་ནི་ཚོང་ད་ལྟ་ཁོང་ཚོ་གི་ཚོང་རྒྱག་དེ་ག་རེ་འདུག་ལབ་ན། སི་ཊི་ཀར་འགྲོ་འདུག་ང་ཚོ་ཕོན་གྱི་ཀ་ཝར་གྱི་སྒང་ལ་ག་རེ་ཡིན་ནི་རེད། ལེབ་ཊོབ་སྒང་ག་རེ་ཡིན་ནི་རེད། ད་གོ་ལ་ག་ནི་བོད་པ་གི་འབྲེལ་བ་ཡོད་རྒྱུ་གི་སི་ཊི་ཀར་དེ་འདྲ་བྱས། ཨ་ནི་བོད་པ་གི་འབྲེལ་བ་ཡོད་རྒྱུ་གི་མེག་ནེ་ཊིག་སྦུག་མ། ང་ཚོ་སྦུག་མ་ནམ་རྒྱུན་དང་མ་འདྲ་བའི་མེག་ནེ་ཊིག་ཨེ་འདྲ་དེ་སྟབས་བདེ་བོ་ཡོང་ང་རོགས་བྱེད། དེ་འདྲ་གི་ཁོ་རང་ཚོ་གི་ཚོང་ཅིག་རྒྱག་གི་འདུག་འདི་ཚོང་འདི་གི་མིང་ལ་ག་རེ་འདུག་ལབ་ན། By Gelpo ལབ་ཤག་འོ་འདི་ཁོ་རང་ཚོ་ལ་ཨིན་སི་ཊ་གྷ་རམ་པེ་ཇི་འདུག་ཡོད། ངས་འདི་ལ་བཞག་གོ། ཨ་ནི་ཁ་སང་མོ་རང་གིས་ང་ལ་ནི་ཨ་ཅག་བི་ཌི་ཡོ་ནང་ལོགས་ལ་ཁོ་ཅིག་དེ་ཅིག་ཨེ་འདྲ་ཅིག་སྟོན་རོགས་བྱེད་ད་ལབ་ཟེར། མི་མང་ལ་ཁོ་རང་ཚོ་གི་ད་པྲོ་མོ་ཤན་འགྲོ་ལེ་ར། འོ་འདི་འདྲ་བྱེད་རོགས་བྱེད་ད་ལབ་ཟེར། ཨ་ནི་ཡ་ཡ་ལབ་པ། ད་ག་ཚོད་ཅིག་ཕན་ཐོགས་ཀྱི་ཡོད་མེད་ད་ཧ་གོ་མ་སོང་ར། ཡིན་ནའི་མོ་རང་གིས་ང་ལ་འདི་བསྐུར་ཤག་པེ་ཀེ་ཇི་ཆུང་ཆུང་ཅིག་མོ་ཅིག་བསྐུར་ཤག་ད་འདི་ནང་ལོགས་ལ་སི་ཊི་ཀར་དང་དེ་འདྲ་ཡོད་ས་རེད། ངས་ཁྱོད་རང་ཚོར་ཁ་ཕྱེ་ནས་སྟོན་འོ་ར། ཨ་ནི་འདི་སྔོན་ལ་ཨ་ནི་ཁ་མ་ཕྱེ་སྔོན་ལ་ལབ་ཡ་ཅིག་ལ། ཨ་ནི་ཁོ་རང་ཚོ་གི་གལ་སྲིད་ཁྱོད་རང་ཚོ་དེ་འདྲའི་མངགས་སྙིང་བྲོ་ན། ཁོང་ཚོ་གི་འདི་བྱེད་ཀྱི་འདུག་པོ་སི་ཊི་བཏང་གི་འདུག་ར། ཁྱོད་རང་ཚོ་མངགས་ཡ་ན། ཨ་ནི་མངགས་ས་དེ་ཁོ་རང་ཚོ་གི་ཝེབ་སའིཊ་འདུག་ཁོ་རང་ཚོ་ལ་ཝེབ་སའིཊ་བརྒྱུད་ནས་མངགས་ནའི་འགྲིག་ཤག་ད་ཨིན་སི་ཊ་གྷ་རམ་ཐུ་རུ་མེ་སེ་ཇི་བཏང་ནས་མངགས་ནའི་འགྲིག་ར། ཨ་ནི་ད་ལྟ་ཁོང་ཚོ་གི་ད་ལྟ་ལེ་ཊེ་སི་ཊི་ཀ་ལེག་ཤན་འདི་ག་རེ། ལོ་གསར་བན་ཌལ་ལབ་ནས་ཀ་ལེག་ཤན་གསར་པ་ཅིག་སླེབས་ཤག་ཡོད། ད་འདི་ནང་ལོགས་ལ་ལོ་གསར་གྱི་འབྲེལ་བ་ཡོད་རྒྱུ་གི་སི་ཊི་ཀར་དེ་འདྲ་ཡོད་ར། ད་ང་ཚོ་གྲོ་སོ་ཕྱེ་མར་རེད། ད་གང་ལོ་གསར་བོད་ཀྱི་ལོ་གསར་དང་འབྲེལ་བ་ཡོད་རྒྱུ་གི་སི་ཊི་ཀར་དེ་འདྲ་འདུག་དེ་འདྲ་འདུག་ད་སི་ཊི་ཀར་མང་པོ་འདུག་ཁྱོད་རང་ཚོ་ཅིག་ལྟ་ན་ར། ཨ་ནི་ལོ་གསར་གྱི་བན་ཌལ་གྱི་སི་ཊི་ཀར་འདི་ཨ་ནི་སྤྱི་ཟླ་3པའི་ཚེས་5བར་དུ་འདུག་ད་ངས་ནོར་ཡོད་ན་མེད་ན་ཧང་། ཚེས་5བར་དུ་ཁོང་ཚོ་གིས་འདི་བྱེད་ཀྱི་འདུག་ཨེ་ཝེ་ལེ་བལ་རེད་ཤག་ཨ་ནི་ལོ་གསར་གྱི་བན་ཌལ་དེ་ཁོང་ཚོ་གིས་མང་པོ་བཏོན་ཡོད་ས་མ་རེད། ད་པིས་ཁ་ཤས་ཤིག་མ་ཤེས་ཡོད་ས་མ་རེད། པིས་100འདྲ་བོ་ཅིག་བྱས། འདི་ན་ཕྱེད་ཀ་ལ་པོ་ར་ལྔ་ཚར་རྒྱུ་བྱས། ཨ་ནི་འོ་འདི་བྱེད་ནི། ད་ད་ལྟ་ཁྱོད་རང་ཚོ་སི་ཊི་ཀར་དཔེ་སྣང་བ་འགྲོ་འདུག་ངས་མཐོང་ང་མཐོང་སོང་ཨིན་སི་ཊ་གྷ་རམ་ནང་ཡོད། ཨ་ནི་ཁྱོད་རང་ཚོ་གང་མང་མང་ཅིག་ང་ཚོ་སོ་སོ་གི་རོགས་པ་ཡིན་ནའི་རེད། དེ་འདྲ་ལ་གིཕ་ཊི་སྤྲད་ཡིན་ནའི་འགྲིག་གི་རེད། འོ་འདི་ནི་གང་མང་མང་ཅིག་མངགས་ནས་ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་ལབ་ནས་ངས་འདི་བརྙན་ཐུང་འདི་བརྒྱུད་ནས་ལབ་ཡིན། ཨ་ནི་ད་འདི་ད་ངས་འདི་ཁ་ཕྱེ་འོ་ར་ཁྱོད་ཚང་མ་མཉམ་དུ། By Gelpo། ངས་ཁོ་ཚོ་གི་ཨིན་སི་ཊ་གྷ་རམ་དང་འདི་ཚང་མ་དེ་བཞག་འོ་ར། དཔེ་སྙིང་རྗེ་མོ་འདི་འདུག་ཝའོ། འདི་རེད། མེག་ནེ་ཊིག་སྦུག་མ། དེབ་སྒང་ལ་འདི་བྱེད་ནི། དེ་ལ་མེག་ནེ་ཊི་འདུག་ཁོང་ཚོ་གི་སུ་སྦུག་མ་ལ། ད་འདི་བོད་པ་གི་གྲོ་སོ་ཕྱེ་མར། མཐོང་ད་ག་འདྲ་ཡིན་བྱུང་ད། འདི་ཁོང་ཚོ་གི་སྦུག་མ་ང་ལ་འོ་འདི་འདྲ་ཅིག་བསྐུར་ཤག་དངོས་རེད། ཝའོ། སྙིང་རྗེ་ལ། ད་ང་ཚོ་བོད་པ་མི་མང་ཚང་མ་མིང་བསྟན་འཛིན་བསྟན་འཛིན་ལ་སི་ཊར་ཊི་བྱེད་དགོས་ར། འདི་ཁོ་རང་ཚོ་གི་ཌི་ཛའིན་སྙིང་རྗེ་རེད་ཤག་ད་བསྟན་འཛིན་ལ་ད་བོད་ཐོག་བྲིས་ད་རྒྱབ་ལ་ཡ་ཨིན་ཇི་ཐོག་བྲིས་ཤག་བསྟན་འཛིན་ལ། འདི་སྦུག་མ་རེད་ཤག་ཀིའུ་ཊི་ཚ་ལ། Tibet Collection ལ་ད། ཨོཾ་མ་ཎི་པདྨེ་ཧཱུྃ་གི་དར་ལྕོག་དང་གཡག་བོད་ཀྱི་ས་བཀྲ། Free Tibet། ད་འདི་ཚོ་སོ་སོ་ལེབ་ཊོབ་དང་འདི་འདྲ་ག་ལ་སྦྱར་ནའི་འགྲིག་གི་རེད་ཡ། ཨ་ནི་ཁོང་ཚོ་གི་ལོ་གསར་ཀ་ལེག་ཤན་ནི་ང་ལ་སི་ཊི་ཀར་ཅིག་བསྐུར་ཤག་ག་འདྲ་སྙིང་རྗེ་མོ་འདུག་ང་ཚོ་ལོ་གསར་ལ་འབྲས་སིལ། ཆང་། དགུ་ཐུག་མོག་མོག་དེ་སྡེར་ཁ། སུ་སི་ཊི་ཀར་དེ་འདྲའི་མངགས་སྙིང་བྲོ་ནས་རྒྱག་རྩིས་འདུག་ཨ་ནི་འདི་ན་ཁོང་ཚོ་གི་ཝེབ་སའིཊ་ནང་ལྟ་དང་སི་ཊི་ཀར་འདི་ལས་ལྷག་དེ་འདྲ་ཡོད་ཀྱི་རེད། ཨ་ནི་ད་ལྟ་ཁོང་ཚོ་གིས་ང་ལ་བསྐུར་ཡ་འདི་འདི་རེད་ཤག་སྙིང་རྗེ་ལ། ཨ་ནི་ཁོང་ཚོ་ལ་ སི་ཊི་ཀར་ཀ་ལེག་ཤན་འདི་ལས་མང་ང་ཡོད་རེད། ཨ་ནི་ཁྱོད་རང་ཚོ་དེ་ལ་ངའི་ཝེབ་སའིཊ་བཞག་གོ་བ་ལ་ཨ་ནི་ཝེབ་སའིཊ་གི་ལིང་འདི་བཞག་གོ་ཡོད། ཨིན་སི་ཊ་གྷ་རམ་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་ལ་ཁྱོད་རང་ཚོ་bygelpo ལ་བྲིས་ན་ཨ་ནི་ལིང་རེད། ཨ་ནི་འོ་འདི་ནང་ལོགས་ལ་ཁྱོད་རང་ཚོ་མིག་ལྟ་ནི་གང་མང་མང་ཅིག་མངགས་ནི་རྒྱབ་སྐྱོར་གནང་རོགས་གནང་། འོ་འདི་ལ་ཡིན། ད་ངས་འདི་སི་ཊི་ཀར་འདི་ངའི་ལེབ་ཊོབ་ནང་སྦྱར་ནས་སྟོན་འོ་ལོ། ལེབ་ཊོབ་སྒང་ལ། འདི་ད། ད་ལྟ་ད་གང་གི་སྦྱར་མི་ཡོད། ད་ང་ད་ལྟ་བོད་པ་གི་ཀ་ལེག་ཤན་ཅིག་འདུག་ཊི་བེཊ་ཀ་ལེག་ཤན་ལབ་དེ་ང་འདི་སྒང་སྦྱར་ར་ཡིན་པ། ལེབ་ཊོབ་སྒང་ལ། དང་པོ་འདི། ཨོ་མ་ཨོ་མ་ནི་པེ་མེ་ཡོང་རེད། ཏིས་ཀོ་ག་འདི་སྟོན་ལ་ཐང་ང་། འདུག་སྟོ་ཨ། ཁྱོད་རང་ཚོ་འདུག་སྦྱར་རེ་ས། ང་འདི་ཀྱི་མ་འདི་སྦྱར་རེ། ད་མོ་ད་ག་འདི་གཉིས་མི་འདོན་ནི་གར་ན། ད་ངས་འདི་ཀྱོག་སྟེ་ཕ་སའིཌ་ལ་མ་འགྲོ། ཨོ་འདི་འདྲ་རེད། དེ་ཀྱོག་སྟེ་ཀྱོག་ཀྱོག་སོང་། ཨ་འདི་སེང་གེ། འདི་སི་ཊི་ཀར་གཉིས་ག་རིམ་པ་གཉིས་ལེབ་ཊོབ་སྒང་། འདི་ལེབ་ཊོབ་སྒང་གར་ནི་འགྲིག་རེད། ཕོན་སྒང་གར་ནི་འགྲིག་རེད། ཁོ་ལ་གར་ནི་འགྲིག་ར། ཨ་ནི་ཁྱོད་རང་ཚོ་དེ་འདྲའི་བོད་པ་གི་འབྲེལ་བ་ཡོད་རྒྱུ་གི་ཨ་ནི་སི་ཊི་ཀར་གཉིས་འཇོན་པོ་དེ་འདྲ་དགོས་ཡོད་ན། bygelpo bygelpo ནང་ལོགས་ལ་ཚང་མ་ལོ་མངགས་རོགས་གྱིས། ཚང་མ་ལོ་ཐུགས་རྗེ་གནང་། སྐུ་མཁྱེན་སྐུ་མཁྱེན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་ནི། ཨ་ནི་སི་ཊི་ཀར་དང་བུག་མཱག་དེབ་ཀློག་མཁན་དགའ་བོ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་བུག་མཱག་དེ་འདྲ་མངགས་རོགས་གྱིས། ལགས་སོ། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་ལ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། སླར་ཡང་ལོ་གསར་བཟང་།